རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ད་ལྟའི་མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་གནས་སྟངས་དང་། ཤེས་ཡོན་སློབ་སྦྱོང་གི་གྲུབ་འབྲས། དུས་ཀྱི་འཕོ་འགྱུར་ལ་བསྟུན་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་ལེགས་བཅོས་ཅི་ཞིག་གཏོང་དགོས་མིན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་ཕེབས་ཡོད། དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཆ་བཞག་པ་ཡིན་ན་ཅིག་ད་བཙན་བྱོལ་སྤྱི་ཚོགས་ཀྱི་ནས་སློབ་གྲྭ་རྙིང་ཤོས་ད་ཨང་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་ཁྱེད་རང་2023ལོ་འདི་ད་ཁྱེད་རང་དྲུང་ཆེ་གི་ནས་ལས་གནས་ཀྱི་ཐོག་ནས་ཨ་རིར་ཕེབས་སོང་། ཨ་ནི་ཐོག་མ་དེ་ད་ཐེངས་ཀྱི་ཨ་རིར་ཕེབས་ཡག་གི་ཨ་ནི་ཕེབས་དོན་གཙོ་བོ་དེ་ག་རེ་ཡིན་ན། ཐོག་མ་དེ་ད་ད་ལྟ་དེ་ཀུན་གླེང་གི་གཙོ་འཛིན་གནང་མཁན་རྣམ་པ་ཚོ་ད་ང་དེ་བཅར་ཡག་གི་བྱུང་བྱས། ཨ་ནི་བཀའ་མོལ་ཞུ་ཡས་དེ་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་ཚོ་2014ལོ་ལ་ང་ཚོ་མ་སུ་རི་བོད་ཁྱིམ་སྐུ་ངོ་དྲུང་ཆེ་ཟུར་པ་ཨ་ནི་ད་ལྟ་ཚེ་འདས་སྤེན་པ་ཚེ་རིང་ལགས་དེ་ཨ་རི་དང་ཁེ་ན་ཌ་ལ་ཕྱོགས་བསྐྱོད་གནང་ཐུབ་ཡོད་རེད། ཨ་ནི་འདིའི་སྐབས་དུ་ད་ལྟ་ང་ཚོ་སློབ་ཟུར་དང་ལས་བྱེད་ཟུར་པ་རྣམ་པ་ཚོས་ཚང་མས་ཀྱི་དཔེ་འདྲ་ཞིག་ཨ་ནི་དགའ་བོ་གནང་། ཨ་ནི་ད་ག་ནང་བཞིན་ང་ཚོ་ད་ཕེབས་དགོས་ཀྱི་རྒྱུ་མཚན་དེ་གྲུབ་འབྲས་དེ་དཔེ་ཡག་པོ་བྱུང་ཡོད་རེད། ཨ་ནི་ད་ལྟ་ད་ལོ་10ཅིག་ནང་ལོགས་ལ་ད་དེ་ལ་བཅར་ཡས་གོ་སྐབས་བྱུང་ཡོད་མ་རེད་བ། ཨ་ནི་ད་རིང་ང་ཚོ་སློབ་ཟུར་དང་ལས་བྱེད་ཟུར་པ་ཅིག་མང་པོ་ཅིག་གིས་ཨ་ནི་དེ་འདྲའི་འདོད་མོས་གནང་བྱས། ཨ་ནི་ད་རིང་དེ་བཅར་ཡས་གོ་སྐབས་བྱུང་སོང་། ཨ་ནི་ཁ་སང་ང་དང་པོ་དེ་ཟླ་བ་འདིའི་གི་ཚེས་18ཉིན་མོ་དེ་སི་ཨེ་ཊལ་ནས་བྱས་བྱས་འགོ་འཛུགས་བྱས། ཨ་ནི་པོར་ཊི་ལེན་ཌ། ཨ་ནི་སོལ་ལེག་སི་ཊི། ཨ་ནི་སན་ཧྥ་རན་སིས་ཀོ། ཨ་ནི་ཁ་སང་ཁེ་ཉིན་དུ་བ་རྗེས་ལ་མི་ནི་སོ་ཊ་བྱས། ཨ་ནི་ད་རེས་དེ་ཝ་ཤིང་ཊོན་ཌི་སི་ལ་བཅར་ཡ་ཡིན། ཨ་ནི་ད་རེས་དེ་དཔེ་འདྲ་ཅིག་གོ་སྐབས་ཡག་པོ། ཨ་ནི་ང་རང་སྒེར་གྱི་ཚོར་བ་རེ་བྱས་ན། ཨ་ནི་གཅིག་གི་སློབ་ཕྲུག་སོ་སོའི་བསླབ་བཞག་རྒྱུ་ཕྲུ་གུ་རྙིང་པ་ད་ལོ་26 27། ཨ་ནི་ད་ག་ནང་བཞིན་ལས་བྱེད་རྙིང་པ། ཨ་ནི་ང་རང་1970 དང་80ནང་ལ་ཨ་ནི་གཅིག་གི་སློབ་ཕྲུག་སོ་སོའི་སློབ་ཕྲུག་གི་གཅིག་པ་ཨ་ནི་ལོ་30 40མ་ཐུག་མཁན་དེ་གའི་ཚང་མ་ཐུག་སོང་། ཨ་ནི་ང་ཚོ་བོད་ཁྱིམ་གྱི་ལས་དོན་དེ་ཧ་ལས་པའི་ཡག་པོ་བྱུང་སོང་ཞུ་ཡིན། ད་ལྟ་ཅིག་ད་ལྟ་བར་དུ་ད་ཁྱེད་རང་གོང་དུ་སི་ཨེ་ཊལ་ནས་འགོ་བཙུགས་བྱས་ད་དེ་རིང་ཝ་ཤིང་ཊོན་ཕེབས་དོན་འདི་བར་དུ་ཨ་རི་ཕེབས་ཚར་བའི་ཅིག་ད་ས་ཆ་མང་པོ་ཅིག་ཡོད་པ་དེ་ཚོ་ནས་ཅིག་ད་ལས་བྱེད་ཟུར་པ་ཡིན་ན་ར་དགེ་རྒན་ཟུར་པ་ཡིན་ན་སློབ་ཕྲུག་ཟུར་པ་ཡིན་དེ་ཚོ་ཅིག་ད། མ་སུ་རི་བོད་ཁྱིམ་ཅིག་རོགས་རམ་བྱེད་ཡ་སོགས་ར་ཅིག་དེ་འདྲ་གི་ཐོག་ནས་ཅིག་གྲུབ་འབྲས་ར་མ་སོང་ན་ག་འདྲ་འདྲ་ཅིག་ཐོན་སོང་། ད་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ང་དེ་བཅར་བྱས་ད་ད་ལྟ་ས་གནས་བཞི་ལྔ་ལ་བཅར་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ང་ཚོ་དེ་ཡོང་དགོས་ཡས་ཀྱི་དམིགས་ཡུལ་ལྟེ་བ་དེ་ད་ང་ཚོའི་སློབ་ཕྲུག་ཚོའི་གི་སློབ་ཡོན་གྱི་ཆེད་དུ། ཨ་ནི་ད་ལྟ་ཕྱིས་སུ་ཨ་ནི་སློབ་ཟུར་དང་ལས་བྱེད་ཟུར་པ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་གནང་ཡས་དང་རོགས་སྐྱོར་གནང་ཡས་དེ་ཧ་ལས་པའི་གི་ཡག་པོ་བྱུང་ཡོད། ཨ་ནི་ད་རིང་ང་དེ་བཅར་དུས་ག་ནས་རྣམ་པ་ཚོས་ཀྱི་གཅིག་གི་རྒྱབ་སྐྱོར་གནང་ཡས་དང་། ཨ་ནི་ཕར་གཅིག་གི་མཐུན་འགྱུར་རོགས་རམ་གནང་ཡས་དེ་དཔེ་འདྲ་ཡག་པོ་བྱུང་སོང་། ད་ལྟ་ཚོད་དཔག་བརྒྱབ་པ་རེ་བྱས་ན་ཕལ་ཆེར་སློབ་ཡོན་གནང་མཁན་ང་ཚོ་སློབ་ཟུར་དང་ལས་བྱེད་ཚང་མ་བསྡོམས་ནས་70ཅིག་བྱུང་ཚར་སོང་ལ། ད་ད་ལྟ་ང་ཚོ་ནིའུ་ཡོག་བྱས། ཨ་ནི་བོ་སི་ཊོན་བྱས། ཨ་ནི་བྱུང་ན་ཨ་ནི་ཁེ་ན་ཌ་ལ་བཅར་ཡས་ཀྱི་དེ་འཆར་གཞི་ནང་ལ་ཡོད་རེད། ཨ་ནི་ངའི་གི་རེ་བ་འདྲ་བོ་ཅིག་ལ་ཨ་ནི་གཅིག་གི་སློབ་ཕྲུག་150ཞིག་སློབ་ཡོན་གསར་པ་རྙིང་པ་གི་སྒང་ལ་གསར་པ་འདི་ག་འདི་ངས་རེ་བ་རྒྱག་གི་ཡོད་ལགས། ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཆ་བཞག་པ་ཡིན་ན་1962གི་ཨ་ནི་སྤྱི་ཟླ་12པའི་ནང་ལ་ཁྱིམ་ཚང་གསུམ། སློབ་ཕྲུག་75། ཨོ་དེ་ནས་ཅིག་ཨ་ནི་ཕྲེང་རིང་ལྷ་ལྗོངས་སྐུ་ཞབས་ནས་དྲུང་ཆེ་དང་པོ་དེ་ནས་ཨ་ནི་ལས་བྱེད་པ་ཉུང་ཤས་ཅིག་གི་འགོ་བཙུགས་པ་རེད། ངས་ད་ད་ནང་ཅིག་ཀློག་ཡ་དེ་འདྲ་ཐོན་ཡོང་གི་འདུག་ད་ད་ལྟའི་ཆ་འདི་མ་སུ་རི་ཁྱིམ་ཚང་ཨ་ནི་ཅིག་ད་སློབ་གྲྭ་ཡན་ལག་ཡིན་ན་རེད། ཅིག་རྒན་གསོ་ཁང་ལྟ་དགོས་ཡིན་ན་རེད། དེ་འདྲ་ཅིག་ཡན་ལག་ར་ཡན་ལག་ག་ཚོད་ཙམ་ཡོད། དེ་ནས་ཁྱོན་བསྡོམས་པའི་ཨ་ནི་མ་སུ་རི་བོད་ཁྱིམ་ལ་ད་ཚོགས་མི་ར་མ་སོང་ག་ཚོད་ཙམ་ཡོད་རེད་ད། ད་1962ཟླ་བ་11ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ལྟར་ང་ཚོ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་འདི་དབུ་བརྙེས་རེད་བ། ཨ་ནི་ཐོག་མའི་གི་ཅིག་གི་ས་བོན་འདི་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་སྒོར་མོ་68000་དང་ཙམ་ཞིག་གནང་ཡོད་རེད། ཨ་ནི་ད་དེའི་སྐབས་དུ་ཨ་ནི་ཐོག་མར་འགོ་བཙུགས་ཡས་དེ་ཁྱིམ་ཚང་གསུམ་དང་ཨ་བ་75ནས་འགོ་བཙུགས། ཨ་ནི་དེ་ནས་དེའི་ཞོར་ལ་ཨ་ནི་ཕྲེང་རིང་ལྷ་ལྕམ་ཕྲེང་རིང་ཨ་མ་ལགས་ཀྱིས་གཙོས་པའི་ཨ་ནི་དྲུང་ཆེ་རིམ་པས་ཀྱིས་ད་ད་ལྟ་བར་དུ་དེ་གཅིག་གི་ཁྱིམ་ཚང་གི་རྒྱ་སྐྱེད་ཀྱི་ཐོག་ནས་ད་ང་ཚོ་མ་སུ་རི་ལ་ད་ལྟ་ཁྱིམ་ཚང་30བྱས། ཨ་ནི་བུའི་སྡོད་ཁང་དང་བུ་མོའི་སྡོད་ཁང་། ཨ་ནི་ད་ག་ནང་བཞིན་རྒན་གསོ་ཁང་། ཨ་ནི་ད་རཱཇ་པུར་དང་བདེ་སྐྱིད་གླིང་དང་། ཨ་ནི་ད་ལྟ་རི་ཤི་ཀེཤ་ལ་ང་ཚོའི་ཡན་ལག་སློབ་གྲྭ་བྱས་བྱས། ད་ལྟ་ང་ཚོའི་གི་ཁྱོན་བསྡོམས་པས་སློབ་ཕྲུག་1500། ཟ་མ་ཟ་མི་ཅིག་ཡོད་ལ། ཨ་ནི་ད་ག་ནང་བཞིན་འདིའི་ནང་ལས་བྱེད་300་ཙམ་ཞིག་ཡོད་རེད་ལ། དེ་འདྲ་རྒན་གསོ་ཁང་གཅིག་ཡོད་རེད་གཉིས་ཡོད་རེད། ད་ད་ལྟ་ལྟ་དགོས་ཡ། ད་ལྟ་ང་ཚོ་རྒན་གསོ་ཁང་དམིགས་སུ་བཀར་ནས་རྒན་གསོ་ཁང་གཉིས་ཡོད་ལ། གཅིག་མ་སུ་རི་ལ་རྒན་གསོ་ཁང་དེ་ཆུང་བ་ཅིག་ཡོད་རེད། ཨ་ནི་རྒན་གསོ་ཁང་ཆེ་དེ་ང་ཚོ་རཱཇ་པུར་ལ་ད་ལྟ་མ་གི་བ་དེ་མཉམ་ལས་ཀྱི་བཟོ་གྲྭ་གི་འགྲམ་དེ་ལ་ཡོད་རེད་ལ། ད་སྔས་མ་ཡིན་ན་བོད་ནས་ད་མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་གི་འབྱུང་ཁུངས་མང་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ཁག་གི་གཞིས་ཆགས་ཁག་དང་དུ་བ་ནས་བོད་པའི་ཕྲུ་གུ་དང་དེ་ནས་ད་ཕྱིས་སུ་བོད་དེ་བོད་ནས་རེད། ད་དེང་སང་ཅིག་བོད་ནས་ཡོང་མ་ཐུབ་པ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནས་ད་བོད་པའི་སློབ་ཕྲུག་ཅིག་ཉུང་རུ་འགྲོ་དུས་ད་མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་གི་ཡོང་ས་གི་འབྱུང་ཁུངས་དེ་ག་བ་ག་བ་ནས་ཡོང་གི་ཡོད། དེ་ནས་ད་ཅིག་ཡང་སློབ་ཕྲུག་ཉུང་རུ་འགྲོ་དུས་སློབ་སྦྱོང་གི་སྤུས་ཚད་དེ་ག་འདྲ་ར་ཅིག་ཡོང་གི་འདུག་ད་སྔས་མ་བྱས་པ་རེད་བྱས་ན་ད་ང་ཚོ་མ་སུ་རི་གི་ནང་ལ་ད་བོད་ནས་2008་བར་དུ་ད་བོད་ནས་གསར་འབྱོར་སློབ་ཕྲུག་མང་པོ་ཅིག་ཡོང་བསྡད་དུས་ང་ཚོ་མ་སུ་རི་མཚོན་པ་རེད་བྱས་ན་ཕལ་ཆེར་ལོ་གཅིག་ནང་ལ་250་ནས་350་བྱས་བྱས་ཨ་ནི་ལོ་ལྟར་རེ་བཞིན་འབྱོར་བསྡད་ཀྱི་ཡོད་རེད་ལ། ཨ་ནི་འདིའི་བྱས་བྱས་ཨ་ནི་ང་ད་མ་སུ་རི་ཐོག་མར་འགོ་བཙུགས་ཡས་ཀྱི་དམིགས་ཡུལ་འདི་ནང་ལོགས་ལ་ད་ཁྱིམ་ཚང་གཅིག་ནང་ལ་སྤུ་གུ་25་ཞིག་ཚད་རེད། ཨ་ནི་འདིའི་སྐབས་དུ་ད་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་དུས་ཀ་ནས་ཁྱིམ་ཚང་རེའི་ནང་ལ་སྤུ་གུ་40་45་དེ་འདྲའི་བར་སྐབས་ཅིག་ལ་བྱུང་ཡོད་རེད་ལ། ད་དེ་ནས་2008་ནས་བྱས་ནས་ད་ཅིག་བོད་ནས་ཡོང་མཁན་གསར་འབྱོར་ད་མཇུག་སྒྲིལ་བ་འདྲ་བོ་ཆགས་རེད་བ་ལ། ཨ་ནི་འདིའི་སྐབས་དུ་ཡང་ད་ཅིག་ག་རེ་འདུག་ཟེར་ན་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡོད་པའི་ཨ་ནི་ཕ་མ་ཉམ་ཐག་དང་ཉམ་ཆུང་དང་དེ་ཚོས་ཀྱིས་ཡང་ང་ཚོ་སློབ་གྲྭའི་ནང་སློབ་འཇུག་བྱས་ཏེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་ནས་ད་བོད་ནས་མར་གསར་འབྱོར་སློབ་ཕྲུག་ཚོ་མ་ཡོང་ཚེ་ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་དེ་མང་པོ་ཅིག་ང་ཚོ་བཞེས་ཐུབ་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་བོད་པའི་སློབ་གྲྭ་མང་ཆེ་ནང་ལོགས་ལ་ད་སྤུ་གུ་འདི་གའི་དེ་ཚང་མ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དེ་དཀའ་ངལ་དེ་ཚང་མས་ཀྱིས་མཁྱེན་གསལ་རེད། ཡིན་ནའི་མ་སུ་རི་བོད་ཁྱིམ་ནང་ལོགས་ལ་ཨ་ནི་ཅིག་གི་ད་ལྟའི་ཆ་ལ་ཨ་ནི་ང་ཚོ་སློབ་ཕྲུག་འདི་གའི་དེ་ད་མང་ཚད་འདྲ་བོ་དེ་ད་ཅིག་སྔས་མ་བརྩིས་པ་རེད་བྱས་ན་ཉུང་རུ་ཕྱིན་ཡོད་རེད་དེ་ད་ལྟ་ཏག་ཏག་འདྲ་བོ་ཅིག་ཡོད་ཞུ་ཡ་ཡིན་ལ། ཨ་ནི་ད་ལྟ་ང་ཚོ་སློབ་འཇུག་གསར་པ་དེ་ད་རྒྱ་གར་རྒྱལ་ཡོངས་ནས་ཨ་ནི་ད་བོད་པའི་གི་ད་སྤུ་གུ་ཉམ་ཐག་རེད། ཨ་ནི་ཅིག་གི་ཕ་མ་ཡ་བྲལ་རེད། ད་ག་ནང་བཞིན་ཨ་ནི་དྭ་ཕྲུག་དེ་གའི་དེ་ཡོད་པ་རེད་བྱས་ན་ང་ཚོ་མ་སུ་རི་ལ་ཡ་ད་ཅིག་གི་བདེ་དོན་ལས་ཁུངས་དང་དེ་འདྲའི་བརྒྱུད་ནས་བྱས་ང་ཚོ་སློབ་སྦྱོང་ཞུ་དགོས་རེད་ལ། ཨ་ནི་དེ་ནས་ད་ཧི་མ་ལ་ཡའི་རི་རྒྱུད་འདི་ང་ཚོ་ལོ་ལྟར་རེ་བཞིན་སློབ་ཕྲུག་12་12་ལོ་ལྟར་རེ་བཞིན་ང་ཚོ་དེ་སློབ་སྦྱོང་ཞུ་དགོས་རེད་ལ། ད་ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ད་ས་ཆ་ག་བ་ག་བ་ནས་ཡོང་གི་རེད་ད། ད་འདི་ལ་དྭགས་དང་བལ་ཡུལ་ས་མཚམས་དང་ཨ་ནི་ཨ་རུ་ན་ཅལ་དེ་ས་མཚམས་དེ་བ་ནས་ཅིག་གི་ཐག་རིང་པོ་ད་ས་མཚམས་དེ་ནས་རེད་ལ། ཧི་མ་ལ་ཡའི་རི་རྒྱུད་ལ། ད་དེ་ནས་སྔས་མ་ང་ཚོ་མ་སུ་རི་ཡོད་པའི་སྐབས་དེ་ད་ལོ་རབས་80་བའི་ནང་ཁྱིམ་ཚང་གི་ད་ཅིག་དཔལ་འབྱོར་གྱི་ཡོང་ཁུངས་དང་རོགས་སྐྱོར་ད་དེ་ཚང་མ་SOS གཙོ་བོ་བྱས་ནས་ད་ཕྱི་རྒྱལ་གྱི་བོད་དུ་སྦྱིན་བདག་མང་ཆེ་དེ་དེ་རེད། དཔལ་འབྱོར་གྱི་ཡོང་ཁུངས་ར་དེ་དེ་རེད། ད་དེང་སང་ཁྱིམ་ཚང་ནི་ཕྱི་རྒྱལ་གྱི་རོགས་སྐྱོར་དེ་ག་ཚོད་སུ་ཡོང་གི་ཡོད་ན་ནི་SOS ར་དེ་ཚོ་གི་རོགས་རམ་དེ་མུ་མཐུད་དེ་ཡོད་ན། ལའོ། ད་ང་ཚོ་ཁྱིམ་ཚང་གི་འདི་ད་རྟེན་འདི་ཕྱི་རྒྱལ་རོགས་ཚོགས་ཁག་ལ་བརྟེན་བསྡད་ཡོད་རེད་བ་ལ། ཨ་ནི་ད་བར་སྐབས་ཅིག་ནས་ང་ཚོ་SOS འདི་ད་རྒྱབ་གཉེར་ལྟེ་བ་འདི་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་རོགས་ཚོགས་སྡེ་ཚན་དེ་ཚོ་ཁ་ཤས་ང་ཚོ་1962་ནས་བྱས་ནས་འབྲེལ་བ་འདི་ད་ལྟ་ཡང་མུ་མཐུད་ནས་ཡོད་རེད་ལ། ད་རོགས་ཚོགས་སྡེ་ཚན་ཁོ་རང་ཚོ་གི་ནང་ལོགས་ལ་སྲིད་ཇུས་དང་དེ་འདྲའི་འགྱུར་བ་ཕྱིན་བྱས་ད་སློབ་ཡོན་དང་དེ་འདྲའི་མེད་པ་དེ་འདྲའི་ཆགས་མཁན་མང་པོ་འདུག་ད་ག་ནང་བཞིན་རོགས་ཚོགས་སྡེ་ཚན་ཁ་ཤས་ནི་སྒོ་བརྒྱབ་མཁན་དེ་འདྲའི་མང་པོ་བྱུང་སོང་བ་ལ། ཨ་ནི་དེ་ནས་ད་SOS ཁོ་རང་ཚོ་ཡིན་པ་རེད་བྱས་ནས་སྔོན་མ་ད་1980་དང་90་ཨ་ནི་ད་2000་སྔོན་མ་དེ་བ་ལ་ཆ་བཞག་པ་རེད་བྱས་ན་ད་ལྟ་ཏོག་ཙམ་ཞིག་སྤུ་གུའི་རོགས་རམ་དེ་མར་ཏོག་ཙམ་ཞིག་ཆགས་བསྡད་ཡོད་རེད་ལ། ཡིན་ན་ཡང་ད་ལྟ་ང་ཚོ་མ་སུ་རི་གི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་དེ་ཨ་ནི་ཧ་ལས་པའི་གི་ཛ་དྲག་པོ་སྡུག་པོ་དེ་གང་ཡང་མེད་ལ། ཨ་ནི་གཅིག་གི་སྐུ་ངོ་དྲུང་ཆེ་རིམ་བྱོན་རེད། ཨ་ནི་རྒན་པ་རྣམ་པ་ཚོས་སྐུ་ལས་བསྐྱོན་བྱས་ཨ་ནི་ང་ཚོ་ད་ལྟ་ཕྱག་དངུལ་གཅིག་གི་དངུལ་ཁང་ནང་ལ་ཡོད་རྒྱུ་དང་དེ་འདྲའི་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་འགྲོ་སོང་དེ་གའི་དེ་ཨ་ནི་དངུལ་ཁང་ནང་ལ་ཡོད་རྒྱུ་གི་དངུལ་འདི་གི་སྐྱེད་ཀའི་ཐོག་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་འདུག་ལ། སྤྱིར་བཏང་བྱས་པ་རེད་བྱས་ན་ད་ང་ཚོའི་གི་བོད་ཁྱིམ་གྱི་དངུལ་ཡོང་ཡས་དང་ད་ག་ནང་བཞིན་འགྲོ་སོང་བཏང་ཡས་འདི་གཉིས་གཉིས་ལོ་ལྟར་ཞིག་ག་ཐུབ་ཀྱི་ཡོད་མ་རེད་ལ། ཡིན་ནའི་ད་ཚབ་འདི་ང་ཚོ་ད་དངུལ་ཁང་གི་སྐྱེད་ཀ་འདི་ནས་ཚབ་བྱས་བྱས་དེ་འདྲའི་ཞིག་གནས་སྟངས་འདྲ་བོ་ཆགས་བསྡད་ཡོད། ཨ་ནི་ཕྱིས་སུ་ད་ང་ཚོ་ད་ སློབ་ཟུར་རེད། ལས་བྱེད་ཟུར་པ་རེད། ཨ་ནི་ད་ག་ནང་བཞིན་ད་བོད་ཁྱིམ་གྱི་ལས་དོན་ལ་རྒྱབ་སྐྱོར་གནང་མཁན་དེ་གའི་དེ་གའི་ཨ་ནི་ང་ཚོ་ད་ལྟ་ཅིག་གི་སློབ་ཡོན་གྱི་ང་ཚོ་ལས་གཞི་ཅིག་ཡོད་རེད་ལ། དེའི་ནང་ལོགས་ལ་ཨ་ནི་འཛུལ་ཞུགས་གནང་མཁན་དཔེ་མ་སྲིད་ཡག་པོ་ཡོང་གི་འདུག་ཨ་ནི་ད་ལྟ་བར་སྐབས་ལོ་གཅིག་གཉིས་ནང་ལོགས་ལ་ད་དེའི་ནང་ལོགས་ལ་ཨ་ནི་ལྡབ་གསུམ་ཞིག་ཡར་འཕར་སོང་ལ། ཨ་ནི། ད་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ཕར་ཕུད་ནས། དེ་འཕྲོ་ནས་ད་མ་སུ་རི་ཡིན་གྱི་རེད་བསམ་གི། སློབ་ཕྲུག་ཟུར་པ་དེ་འཛམ་གླིང་ག་ས་ག་མང་པོ་ཡོད་རེད་བསམ་གི་འདུག་ད་ལྷག་པར་དུ་ཨ་རི་དང་ད་ནི་ཨོ་སི་ཁྲེ་ལི་ཡ། ཡུ་རོབ། ཁེ་ན་ཌ་འདི་བ་ཡོད་མཁན་བོད་པ་ཚོ་ཆ་བཞག་པ་ན་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་རེད། ད་ཅིག་བོད་པ་ཚོའི་ངོས་ནས་ཅིག་སོ་སོ་མི་རིགས་ཀྱི་འགན་དེ་སོ་སོ་འཁྱེར་ཡ་དེ་ཅིག་ད་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཅིག་འགན་དེ་ག་ཚོད་ཅིག་འཁྱེར་གི་འདུག་ད་མི་འབོར་མང་ཉུང་འདྲ་དེ་ནས་རོགས་རམ་བྱེད་མཁན་དེ་ཅིག་དེ་གཉིས་བསྡུར་ཡོང་པ་ཡིན་ན་བརྒྱ་ཆ་ར་མ་སོང་ན་ག་ཚོད་ཅིག་ཡོང་གི་འདུག་ད་ང་ཚོ་མ་སུ་རི་བོད་ཁྱིམ་ཆ་བཞག་པ་རེད་བྱས་ན་ཧ་ལས་པའི་ཡག་པོ་རེད་ལ། ད་ཅིག་2014གི་སྔོན་ལ་ཨ་ནི་ད་ལྟ་ང་ཚོའི་གི་བོད་ཁྱིམ་ངོས་ནས་ལས་འགུལ་འདི་ཞེ་དྲག་བརྩམས་མེད་དུས་ག་ནས་ཨ་ནི་སྒེར་གྱི་རོགས་རམ་གནང་མཁན་དེ་འདྲ་རེ་ཟུང་ཡོད་རེད་ལ། ད་2014ལོ་ལ་སྐུ་ངོ་དྲུང་ཆེ་དེ་ཆིབས་བསྒྱུར་གནང་བའི་གཞུག་ལ་ད་ང་ཚོ་རོགས་པ་གནང་མཁན་དེ་ཚོ་དཔེ་འདྲ་ཅིག་ཧ་ལས་པའི་གི་ཡག་པོ་ཡོད། ཨ་ནི་ད་ལྟ་ང་དེ་སྐོར་ར་བརྒྱབ་པའི་སྐབས་དུ་ད་དམིགས་བསལ་གྱི་ངས་ག་རེ་མཐོང་ཟེར་ན་ད། དེ་ཕྱག་ལས་གནང་མཁན་དེ་གི་དེ་ཚང་མ་དང་བླངས་རང་རེད་འདུག་ལ། དང་བླངས་རང་བྱས་ཨ་ནི་སྤྱིར་བཏང་ང་ཚོ་མ་སུ་རི་གི་ཅིག་གི་སློབ་ཡོན་དང་དེ་འདྲའི་ཕྱོགས་ལ་རོགས་སྐྱོར་གནང་བ་ཙམ་མ་རེད། ཨ་ནི་ང་ཚོ་གི་བོད་ཕྲུག་ཚོ་གི་སྐད་ཡིག་དང་དེ་འདྲའི་ཐོག་ལ་ཨ་ནི་ཅིག་གི་ས་གནས་ག་པར་ཕྱིན་པ་རེད་བྱས་ནས་ཨ་ནི་ཧྲ་ཏག་ཏག་ཅིག་ཡག་པོ་ཅིག་འདུག་ཨ་ནི་བྱས་ཙང་དེ་ཡོད་དུས་ངས་ཁོ་རང་ཚོ་ལ་ཞུ་ཡས་ལ་ད་ང་ཚོ་རོགས་སྐྱོར་གནང་ཡས་དེ་ད་དཔེ་ལས་ཧ་ལས་པའི་ཡག་པོ་བྱུང་སོང་། དེ་ལས་གལ་ཆེ་དེ་རྣམ་པ་ཚོ་དེ་ཞུ་དུས་ག་ནས་ཚང་མ་ཧྲ་རག་རོགས་ཨ་ནི་ཅིག་འཆམ་པོ་མཐུན་པོ་བྱས་བྱས་ཨ་ནི་བོད་ཀྱི་རྩ་དོན་དང་དེ་འདྲའི་ཐོག་ལ་ཨ་ནི་ཅིག་གི་ཕར་ཚུར་མཐུན་འགྱུར་རོགས་རམ་གནང་ཡས་དང་རྒྱབ་སྐྱོར་གནང་ཡས་དེ་ཧ་ལས་པའི་ཡག་པོ་འདུག་ལ། ད་དེ་ཚོ་ཅིག་འདུག་ཨ་ནི་ངས་བཤད་ཚོད་བྱས་པ་ཡིན་ན་བོད་པ་ཅིག་གིས་ཅིག་མ་སུ་རི་ཁྱིམ་ཚང་གི་ལྟར་སློབ་ཕྲུག་གཅིག་ཨ་ནི་རོགས་རམ་བྱས་ལོ་གཅིག་ཨ་སྒོར་300ཐམ་པ་རེད། ཨ་སྒོར་300ཐམ་པ་ཡིན་དུས་ད་ཅིག་འཛམ་གླིང་ག་ས་ག་ད་ཨ་རི་རྒྱ་གར་ག་པར་བལྟས་པ་ཡིན་ན་ཅིག་ཟས་སོང་དེ་ཕར་འགྲོ་ཡུལ་ཐང་དེ་ཕར་འགྲོ་དུས་དེ་དངུལ་ཁང་དཔེ་དེ་རིན་ཐང་མེད་པ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་ཨ་ནི་ཅིག་སྔས་མ་ནང་བཞིན་ད་ལོ་14སྔོན་ནས་ད་ལྟ་བར་དུ་ལོ་སྒོར་མོ་300་300བྱས་པ་དེ་ག་ཅིག་འགྲོ་གྲོན་འདྲ་མ་སོང་ན། ཁ་ག་ཚོད་ཅིག་ཐོན་གྱི་འདུག་ལོ་ད་སྤྱིར་བཏང་ང་ཚོ་ཕྲུ་གུ་གཅིག་གི་ཁྱིམ་ཚང་ནང་ལོགས་ལ་ད་ང་ཚོ་ལོ་ལྟར་རེ་བཞིན་སྔོན་རྩིས་རྒྱག་དགོས་རེད་བ་ལ། སྔོན་རྩིས་རྒྱབ་དུས་ག་ནས་ད་འགྲོ་སོང་དེ་སྒོར་མོ་འབུམ་གཅིག་ལྷག་ཅིག་འགྲོ་གི་འདུག་ལ། རྒྱ་གར་སྒོར་མོ། འདི་བྱེད་དུས་ག་ནས་ད་ཨ་རི་གི་ཌོ་ལར་འདི་1200་300ཅིག་ཆགས་འགྲོ་གི་རེད་བ་ལ། ཡིན་ནའི་ད་2014ལོ་ལ་སྐུ་ངོ་དྲུང་ཆེ་དེ་ཕེབས་དུས་ག་ནས་ད་འདི་རོགས་སྐྱོར་གནང་མཁན་འདི་ད། ཚང་མ་སོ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 ་ཕྱག་ལས་དང་དེ་དཀའ་ངལ་དེ་ཡོད་དུས་ག་ནས་ཨ་ནི་སྔས་མ་ཡིན་ན་ང་ཚོ་སྦྱིན་བདག་ཕྱི་རྒྱལ་རོགས་ཚོགས་ཁག་ལ་དེ་སློབ་ཡོན་དེ་ཌོ་ལར་500བཟོས་ཡོད་རེད་ལ། ཡིན་ན་ང་ཚོས་འདི་ད་འདི་ཞུ་ཡོད་ལ། ཡར་མར་ཁ་ཅིག་གིས་སོ་སོའི་གི་འདོད་པ་གང་ཡོད་འདྲ་བོ་ཅིག་གནང་ནས་འགྲིག་གི་ཡོད་རེད། དེ་ནས་སྐུ་ངོ་དྲུང་ཆེ་གིས་འདི་གསུངས་རེད། ད་འདི་ཅིག་ཏོག་ཙམ་ཅིག་ལྗིད་དྲགས་ཀྱི་འདུག་ན་ཨ་ནི་ཌོ་ལར་300འདྲ་བོ་ཅིག་བཟོས་བཞག་ན་ཨ་ནི་ཅིག་གི་རོགས་སྐྱོར་བྱེད་མཁན་མང་ང་ཡོང་ཡས་ཀྱི་དམིགས་ཡུལ་བྱས་བྱས་ད་ང་ཚོ་ལོ་རེ་ལ་ཌོ་ལར་300་300བྱས་ད་ལྟ་ཡང་རང་འཇགས་གནས་བསྡད་ཡོད། ད་ག་ནང་བཞིན་འདིའི་སྐབས་དུ་ཨ་ནི་ད་སློབ་ཟུར་དང་ལས་བྱེད་ཟུར་པ་ཁག་ཁ་ཤས་ཀྱིས་ནི་ད་ཌོ་ལར་500གནང་མཁན་ཡོད་རེད་ལ། ཌོ་ལར་500གནང་མཁན་ཡོད་རེད། བྱས་ཙང་དེ་འདིར་མང་ཆེ་ཌོ་ལར་300བྱས་བྱས་ད་ཌོ་ལར་300ལབ་དུས་ག་ནས་རྒྱ་གར་སྒོར་མོ་སྟོང་ཕྲག་24 25ཞིག་སླེབས་ཀྱི་འདུག་བ་ལ། ད་དེ་ནས་མ་སུ་རི་གཅིག་པོ་མ་རེད། འགྲོ་བ་མིའི་སྤྱི་ཚོགས་ག་ས་ཟེར་ན་མི་ཡག་སྡུག་གཉིས་ཆ་ཡོད་རེད། ད་སྒྲིག་འཛུགས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ལྐོག་ཟ་རུལ་སུངས་དེ་ག་བ་ཡིན་ན་ཡོང་གི་རེད། དེ་མི་རིགས་ཀ་ཁྱད་པར་ཡོད་མ་ཆོས་ལུགས་ཀ་ཁྱད་པར་ག་བ་ཡིན་ན་ཡོང་གི་རེད། ད་སྔས་མ་མ་སུ་རི་དུ་བ་ཅིག་སྐད་ཆ་འདྲ་མི་འདྲ་དེ་ཁུངས་ཡོད་ན་མེད་ན་མི་ཤེས། དེ་ཅིག་སྐད་ཆ་མང་པོ་ཡོད་རེད། ལྐོག་ཟ་རུལ་སུངས་ཡོང་གི་འདུག་ཟེར། ད་ཁྱེད་རང་བསྟན་འཛིན་ཕྱོགས་གླང་ལགས་ཁྱེད་རང་ཨ་ནི་མ་སུ་རི་བོད་ཁྱིམ་དྲུང་ཆེ་ཡིན་པའི་སྐབས་དེ་ཅིག་ད་སྦྱིན་བདག་ཡིན་ན་རེད། དེ་ཚོ་ཅིག་ཡིད་ཆེས་འཕེར་ཡ་ར་དེ་འདྲ་གི་ཆེད་དུ་ཅིག་ལྐོག་ཟ་རུལ་སུངས་མི་འབྱུང་ཡ་འདི་འདྲ་གི་ཆེད་དུ་ཨ་ནི་ཁྱེད་རང་གི་ཅིག་དམ་འཛིན་ནན་པོ་གནང་ཡ་འདི་འདྲ་ཅིག་འཆར་གཞི་ར་མ་སོང་ན་ག་རེ་ག་རེ་ཡོད། ལོ་ད་འདི་ད་དུས་ཚོད་རྒྱུན་རིང་པོ་ཅིག་འགྲོ་དུས་ག་ནས་དཀའ་ངལ་འདི་ད་ཅིག་གི་ཡོང་མ་སྲིད་པ་མ་རེད་བ་ལ། དེ་ནས་ད་མ་སུ་རི་བོད་ཁྱིམ་ཆ་བཞག་པ་རེད་བྱས་ན་ད་ང་ཕ་གི་སྤུ་གུ་བྱས་བྱས་ཨ་ནི་ལོ་13ཞིག་བསྡད་པ་རེད་ལ། འདིའི་ཞོར་ལ་ཨ་ནི་ད་མཐོ་སློབ་ལ་ཕྱིན། ཨ་ནི་ད་ག་ནང་བཞིན་ཨ་ནི་ཚུར་ཡོང་བྱས་ད་ང་མ་སུ་རི་ལས་བྱེད་བྱས་བྱས་ལོ་35འགྲོ་གི་འདུག་ལ། ཨ་ནི་སྤྱིར་བཏང་ད་འདི་འདྲའི་དཀའ་ངལ་འདྲ་བོ་ཅིག་ཡོད་སྲིད་ཀྱི་རེད་དེ། ཡིན་ནའི་ངའི་གི་ བསམ་བློའི་ནང་ལོགས་ལ་ང་ཚོ་མ་སུ་རི་གི་དེའི་ནང་ལོགས་ལ་ལྐོག་ཟ་རིགས་རྒྱུད་དེ་གས་དེ་གཙང་མ་གཙང་རྐྱང་ཡིན་ཞེས་བསམ་གྱི་འདུག་ཨ་ནི་སྤྱིར་བཏང་ང་ཚོ་མ་སུ་རི་གི་ལས་འགུལ་ག་འདྲ་ཅིག་ཡིན་པ་རེད་ཅེ་ནས་དེའི་ནང་ལོགས་ལ་ད་ཅིག་གི་ཨ་བོའི་ལས་གཞི་ཡིན་ནའི་རེད། ཉོ་ཆ་སྐྱོན་ཡ་ཡིན་ནའི་རེད། དེ་གས་དེ་ཚང་མ་ང་ཚོ་ཚོགས་ཆུང་དང་ཨ་ནི་ཅིག་གི་མ་གས་ལ་ད་དབྱིན་ཇིའི་ཐོག་ནས་ཀོ་ཊེ་ཤན་ཞུ་གི་རེད་བ། དེ་གས་དེ་བྱས་བྱས་ད་ལྟའི་ཆ་ཤས་ད་ལྟའི་ཆ་ལ་ཨ་ནི་ཅིག་གི་བརྟན་པོ་ཅིག་ཡོད་བསམ་གྱི་འདུག་ལགས། ད་དེ་ནས་དུས་ཚོད་འགྱུར་འགྲོ་གི་ཡོད་རེད། དུས་རབས་འགྱུར་འགྲོ་གི་མི་རབས་འགྱུར་འགྲོ་གི་ཡོད་རེད། ཅིག་གང་ཅིའི་མཐུན་རྐྱེན་དེ་ཚོ་ཅིག་ད་ཡག་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཅིག་བོད་པ་བཙན་བྱོལ་སྤྱི་ཚོགས་བཙན་བྱོལ་བ་ཡིན་པ་ཡིན་ན་གནས་སྟངས་ལོ་30་40་གི་སྔོན་ན་དེ་ན་ཧ་ལས་པའི་གནམ་ས་བརྗེ་བ་ནང་བཞིན་གྱི་ཡར་རྒྱས་དེ་འདྲ་ཕྱིན་པ་དེ་ན་ནིང་ང་མ་སུ་རི་སྤྱི་ཟླ་6་པའི་ནང་ཕྱིན་ཡང་ངས་དངོས་གནས་ཡར་རྒྱས་ཧ་ལས་པའི་དེ་འདྲ་ཕྱིན་པ་ཅིག་མཐོང་སོང་། དེ་ནས་ད་ཅིག་ཁྱེད་རང་དྲུང་ཆེ་གི་ངོས་ནས་ཅིག་ད་ཁྱེད་རང་གི་དྲུང་ཆེ་གི་ལས་ཁུར་བཞེས་པའི་དུས་ཡུན་འདིའི་རིང་ལ་ཅིག་ད་སློབ་སྦྱོང་ཁྲིད་སྟངས་ཡིན་ན་རེད། ཅིག་སློབ་སྦྱོང་གི་མཐུན་རྐྱེན་ཡིན་ན་འདི་ཚོ་འཕྲུལ་རིག་དང་ཨ་ནི་ཅིག་འདི་འདྲ་གི་ཅིག་དེང་རབས་ཅན་ན་བསྒྱུར་ཡག་གི་འདི་འདྲ་གི་དེ་ཅིག་དགོངས་པ་འདི་འདྲ་ཡོད་ན། ལགས། ད་ཕྱིས་སུ་ད་ང་ཚོ་མ་སུ་རི་གི་སློབ་གྲྭ་ཚང་མ་ཨ་ནི་རྒྱ་གར་གྱི་ད་རྒྱ་གར་རྒྱལ་ཡོངས་ཀྱི་CBSE་ལ་ད་ང་ཚོ་ད་ཅིག་གི་ཨེ་ཕི་ལི་ཨེ་ཤན་དེ་ཞུས་ཡོད་རེད་བ་ལ། ད་ཁོ་རང་ཚོའི་གི་གཞི་བཟུང་གི་ད་སློབ་གྲྭའི་ནང་ལ་དགོས་མཁོ་མང་པོ་ཅིག་ད་དེ་ག་དེ་ང་ཚོ་གྲ་སྒྲིག་མ་ཞུས་རང་ཞུས་རེད་བ། ཨ་ནི་སྤྱིར་བཏང་ཅིག་གི་ཤེས་ཡོན་སློབ་སྦྱོང་སྤྲད་དེ་ཨ་ནི་ད་ལྟ་དེང་སང་ང་ཚོ་ད་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་ཅིག་མང་པོ་ཅིག་དར་ཡོང་གི་འདུག་བ་ལ། འདིའི་སྐོར་འདིའི་ཐོག་ལ་ང་ཚོའི་ཁྱིམ་ཚང་ངོས་ནས་འབད་བརྩོན་གང་ཡོང་ཅི་ཡོང་ཅིག་ཞུ་གི་ཡོད། ཡིན་ནའི་ད་དེའི་ནང་ལོགས་དཀའ་ངལ་ཆེ་ཅིག་ག་རེ་ཟེར་ན་ད་འདི་གའི་འདི་ད་ལོ་གཉིས་གསུམ་ཙམ་ནང་ལོགས་ལ་ལམ་སང་ལམ་སང་འགྱུར་བ་ཐེབས་འགྲོ་གི་འདུག་ལ། ཨ་ནི་དང་པོ་ཉིད་ལ་འཛིན་གྲྭའི་ནང་ལོགས་ལ་ད་འདི་གའི་འདི་ཚང་མ་གྲ་སྒྲིག་བྱས་ལས་ད་ང་ཚོའི་གི་ལོ་འཁོར་གྱི་རྩིས་ནང་ལོགས་ལ་ད་འདི་འགྲོ་སོང་ཆེ་ཤོས་འདྲ་བོ་ཅིག་ག་དུས་ནས་ཆགས་འགྲོ་གི་འདུག་ལ། བྱས་ཙང་འདི་ཡོད་དུས་ག་ནས་ད་འདི་དྲུང་ཆེ་སྔོན་མ་ད་རིམ་པ་གི་ནང་ལོགས་ན་འདི་གའི་འདི་ལས་འགུལ་མང་པོ་ཅིག་བྱས་བྱས་ང་ཚོའི་སློབ་གྲྭའི་ནང་ལོགས་ལ་ད་ཀམ་པུ་ཊར་འདྲ་བོ་ཅིག་ན་ཀམ་པུ་ཊར་སྡེ་ཚན་གསུམ་ཞིག་ཡོད་རེད་ལ། Multimedia, Computer Science and ཀམ་པུ་ཊར་ཁོ་རང་ཨ་ནི་གཅིག་གི་རྒན་པ་ཆུང་ང་འབྲིང་ང་ཚང་མ་ལ་འདི་གའི་འདི་ཚང་མ་ང་ཚོ་འདི་ཞུ་ཡོད། ཨ་ནི་ཤེས་རིག་ལས་ཁུངས་ནས་ཀྱི་འདི་གའི་འདི་མཐུན་འགྱུར་རོགས་རམ་ཡག་པོ་གནང་གི་ཡོད་རེད་ལ། ད་མ་སུ་རི་ཁྱིམ་ཚང་གི་དཀའ་ངལ་འདི་རབ་དང་རིམ་པ་མང་པོ་ཅིག་ཡོད་ཀྱི་རེད། ད་ལས་བྱེད་པ་ལྟ་དགོས་ཡ། སློབ་ཕྲུག་ལྟ་དགོས་ཡ། རྒན་རྒོན་ལྟ་དགོས་ཡ། སྨན་ཁང་ར་དེ་འདྲ། ད་དཀའ་ངལ་རབ་དང་རིམ་པ་མང་ཐག་ཆོད་ཡོད་རེད། ད་མི་སྤྱི་ཚོགས་མ་ཤེས་པ་ད་དཀའ་ངལ་འདོག་ནས་ཐར་གི་མ་རེད། ད་ཡིན་ན་ཅིག་ཁ་ཚ་དགོས་གཏུག་གི་ནང་ནས་ད་དཀའ་ངལ་ཅིག་སེལ་དགོས་ན་ཨང་དང་པོ་སེལ་དགོས་ཡ་དེ་འདི་ཡིན་ཟེར་དེ་དཀའ་ངལ་འདི་ག་རེ་ཡིན། ད་དཀའ་ངལ་ད་མང་པོ་ཡོད་རེད། ད་ཡིན་ནའི་ང་ཚོ་ད་ལྟ་འདིའི་ནང་ལོགས་ལ་ད་ང་ཚོ་ནམ་རྒྱུན་ང་ཚོ་འཛིན་སྐྱོང་རེད། ལས་བྱེད་རྒན་པ་ཚོ་ཚོགས་འདུ་ཚོགས་བྱེད་དུས་ག་ནས་ད་ང་ཚོ་གི་ལྟ་རྟོག་བྱེད་དགོས་ས་འདི་ད་ཕྲུ་གུ་གི་ཤེས་ཡོན་རང་ཆགས་བསྡད་ཀྱི་ཡོད་རེད་བ་ལ། ཨ་ནི་ཤེས་ཡོན་གཅིག་གི་ད་དེང་དུས་ཀྱི་ཤེས་ཡོན་ཙམ་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་ད་ང་ཚོ་མི་བཟང་པོ་ཅིག་བཟོ་དགོས་པ་རེད་བ་ལ། ད་འདིའི་ཐོག་ལ་ཨ་ནི་གཅིག་གི་ད་དགེ་རྒན་གྱི་གཅིག་གི་ཤེས་ཚད་རེད། ཨ་ནི་ཉམས་མྱོང་རེད། དེ་འདྲའི་ཐོག་ལ་ཨ་ནི་ང་ཚོ་ད་དེ་གའི་དེ་ཐོག་ལ་ང་ཚོ་ཤུགས་རྒྱབ་བསྡད་ཀྱི་ཡོད་ལ། ད་ད་ལྟ་ངའི་ཕ་གི་ལ་ང་ཚོ་དེ་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ན་ད་ད་དེང་སང་དུས་ཚོད་ལ་ཨ་ནི་གཅིག་གི་སྨན་ཁང་གི་འགྲོ་སོང་ཅིག་ཡོད་རེད་བ་ལ། དེ་ད་ཚད་གལ་མེད་དུས་ག་ནས་མཚམས་མཚམས་ད་འགྲོ་སོང་ཧ་ལས་པའི་གི་ཆེན་པོ་འགྲོ་དུས་ག་ནས་ཨ་ནི་ང་ཚོ་ལོ་གཅིག་གི་རྩིས་ཁྲ་གི་འགྲོ་སོང་དེ་ཕལ་ཆེར་ཕལ་ཆེར་ནད་པ་གཅིག་གཉིས་ཤིག་གི་དོན་དག་ལ་མང་པོ་ཅིག་བཏང་དགོས་དུས་ག་འདི་ཧ་ལས་པའི་གི་དཀའ་ངལ་ཆེན་པོ་རེད། འདིའི་ཐོག་ལ་ང་ཚོ་གི་འཆར་གཞི་ཡང་མང་པོ་ཅིག་བསྒྲིགས་ཡོད་ལ། ཨ་ནི་གཅིག་གི་མེ་ཌི་ཀལ་ཕན་ཌི་ལབ་ཡ་འདྲ་བོ་དང་ཨ་ནི་གཅིག་གི་རོགས་རམ་ཞུ་ཡ་དང་དེ་ཚོ་ཚང་མ་འདི་འདྲའི་འདྲ་བོ་ཅིག་ཡིན་ལ། མ་སུ་རི་ད་ཁྱིམ་ཚང་ཡིན་ན་རེད། ད་བོད་པའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་ག་འདྲ་འདྲ་ཅིག་ཡིན་ན་ཅིག་མི་འཇོན་ཐང་ཅན་དང་ཤེས་ཡོན་ཅན་དང་མི་གོ་ཆོད་པ་དེ་འདྲ་མང་པོ་བེད་དུ་ཅིག་ཕྱི་རྒྱལ་འགྲོ་ཡ་སུ་ར་ཅིག་ས་ཆ་གཞན་པ་འགྲོ་ཡ་དེ་འདྲ་མང་པོ་ཡོང་གི་འདུག་ཅིག་དེ་ཚོ་མི་འཇོན་ཐང་ཅན་དང་མི་བེད་དུ་ཕན་ཐོགས་པ་དེ་ཚོ་ཅིག་འཛིན་པ་ལ་མཐུན་རྐྱེན་ཅིག་བསྐྲུན་དགོས་ཀྱི་རེད་བ། མ་སུ་རི་དེ་འདྲ་གི་མཐུན་རྐྱེན་དེ་ག་ཚོད་ཙམ་ཡོད་མེད། དེ་ནི་མ་སུ་རི་ཅིག་མི་གོ་ཆོད་པ་དེ་ཚོ་ཕྱི་ལ་བེད་དུ་ཕྱིན་པའི་དེ་འདྲ་གི་དཀའ་ངལ་དེ་ཡོད་ན། ལགས། ད་འདི་ད་ང་ཚོ་ད་རྒྱ་གར་ནང་ལོགས་ན་ད་སློབ་གྲྭ་རེད། ད་ཅིག་གཞིས་ཆགས་རེད། ག་བ་ཡིན་ནའི་ད་དེང་སང་ཕྱི་རྒྱལ་འགྲོ་ཡས་དེ་ད་ཅིག་གི་ཞེ་པོ་ཅིག་དར་སྲོལ་ཡོད་དུས་ག་ནས་ད་འདི་བཀག་ཐུབ་ཡས་གང་མི་འདུག་ཨ་ལ། ཡིན་ནའི་ད་ང་ཚོ་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པ་ཆ་བཞག་པ་རེད་བྱས་ན་ལས་བྱེད་ཀྱི་མཐུན་རྐྱེན་དང་དམིགས་བསལ་གྱི་ད་ཅིག་གི་ནད་མནར་བྱུང་བ་རེད་བྱས་ན་འདིའི་མཐུན་རྐྱེན་དེ་ཧ་ལས་པའི་གི་ཡག་པོ་ཡོད་རེད་ལ། ཨ་ནི་ད་ང་ཚོའི་ངོས་ནས་འདི་འདྲའི་གི་ མཐུན་རྐྱེན་གང་ཡོང་ཅི་ཡོང་འདྲ་བོ་ཅིག་ཞུ་བསྡད་ཡོད་ལ། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཟིགས་པ་རེད་ཅེ་ན། ད་ལས་བྱེད་དང་དེ་ཚོའི་གི་མཐུན་རྐྱེན་དེ་ཕལ་ཆེར་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོའི་དྲག་ཤོས་རེད་བསམ་གྱི་འདུག་ལ། དམིགས་བསལ་གྱི་ད་ལྟ་ང་ཚོ་གཅིག་གི་སོ་སོའི་རྐྱེན་བར་ཆད་ཀྱི་ཐོག་ནས་ནད་མནར་བྱུང་བ་རེད་ཅེ་ན། འགྲོ་སོང་དེ་ཧ་ལས་པའི་གི་ཆེན་པོ་འགྲོ་གི་རེད་བ་ལ། དེ་ད་ཁྱིམ་ཚང་རང་གི་ད་ནང་སྟོང་རང་བྱས་བྱས་འགྲོ་སོང་བཏང་བྱས་དེ་ཡོད་རེད་ལ། ད་ཁྱེད་རང་དྲུང་ཆེའི་ངོས་ནས་ཅིག་འཆར་གཞི་མང་པོ་ཅིག་ཡོད་ཀྱི་རེད། ཁྱེད་རང་ད་མ་སུ་རི་གི་སློབ་ཕྲུག་ཅིག་ནས་ད་ལྟ་བར་དུ་དྲུང་ཆེའི་ཐེམ་པ་རིམ་འཛེགས་ཅིག་ནས་འདི་འདྲ་ཡོང་བ་ཅིག་རེད། ད་མཐའ་མ་དེ་ནི་ཅིག་ད་སྒྲུབ་ཐུབ་ན་མ་ཐུབ་ན་ཅིག་མ་སུ་རི་ད་ཁྱེད་རང་ངོས་ནས་ཅིག་ཡར་རྒྱས་གཏང་དགོས་ཡ་འདི་ཅིག་འདུག་ད་དུས་ཚོད་འགྱུར་ལྡོག་འདི་འདི་འདྲ་ཅིག་འགྱུར་ལྡོག་མ་བཏང་ན་ད་ཡོང་ས་མ་རེད་བསམ་བསམ་དེ་ག་རེ་ཡོང་གི་འདུག་ད། ལགས། ད་ད་ལྟའི་གི་དུས་ཚོད་ཆ་བཞག་པ་རེད་ཅེ་ན། ད་ང་ཚོ་ད་རྒྱལ་རབས་ལོ་རྒྱུས་ཀྱི་ནང་དུས་ཚོད་ཛ་དྲག་ཤོས་ཅིག་ཆགས་བསྡད་ཡོད་རེད་བ་ལ། ཨ་ནི་ད་བོད་ནང་ལ་འདྲ་བོ་ཅིག་ཡིན་པ་རེད་ཅེ་ན། ཨ་ནི་རྒྱ་མིའི་གི་སྲིད་བྱུས་ངན་པ་འདིའི་འོག་ལ་ད་སློབ་ཕྲུག་ཚོའི་གི་ཨ་ནི་ང་རང་ཚོའི་སྐད་ཡིག་རེད། རིག་གཞུང་རེད། ཆོས་རེད། གང་ཅིའི་ཐོག་ལ་ད་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་དུས་ག་ནས། ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་སློབ་གྲྭ་ཡོད་རྒྱུ་ད་ཅིག་གི་རྡ་ས་བོད་ཁྱིམ་ཡིན་ནའི་རེད། མ་སུ་རི་བོད་ཁྱིམ་ཡིན་ནའི་རེད། སམ་བྷོ་ཊ་ཡིན་ནའི་རེད། ད་འདི་གའི་འདི་ནང་ལོགས་ལ་ང་ཚོ་བོད་པའི་སློབ་ཕྲུག་ཨ་ནི་ཕྱི་རྒྱལ་ཁག་ལ་འདི་གའི་འདི་ཅིག་གི་ང་ཚོའི་བོད་པ་ཡིན། བོད་པ་གི་ཞག་རྩི་མ་བརླག་ཡ་བྱས་ཏེ་ཐབས་ཤེས་འདི་ཚང་མས་ཀྱི་མུ་མཐུད་ནས་ཡག་པོ་བྱས་ནས་གནང་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་མ་སུ་རི་བོད་ཁྱིམ་ལ་ཆ་བཞག་ན། ད་ཅི་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་དེང་དུས་ཀྱི་ཤེས་ཡོན་འདི་གལ་ཆེན་པོ་རེད་དེ། ང་ཚོ་དམིགས་ད་ག་རེ་ཅིག་ང་ཚོའི་གི་ཤུགས་ལྟེ་བ་འདི་ད་སྤུ་གུ་འདི་ཆེན་པོ་ཆགས་དུས་ག་ནས་མི་བཟང་པོ་ཅིག་ཆགས་ཡ་གི་ཐབས་ཤེས་འདི་ད་ང་ཚོའི་གི་གང་ཡོང་ཅི་ཡོང་གི་འབད་བརྩོན་ཞུ་གི་ཡོད་ལ། ད་བྱས་ཙང་འདི་ཡོང་དུས་ག་ནས་ད་ངེད་ཀྱི་སློབ་གྲྭའི་ནང་ལོགས་ལ་ངས་ནམ་རྒྱུན་ཞུས་བསྡད་འདི་ད་ཅིག་གི་ཞེ་པོ་ཅིག་གི་གྲ་རྒྱས་པོ་ཞེ་པོ་འདི་འདྲ་མ་བྱུང་བ་རེད་བྱས་ནས། ད་འདི་ཡིན་གཅིག་མིན་གཅིག་རྣམ་པ་དགེ་རྒན་ལས་བྱེད་ད་སྤྱིར་བཏང་ཕ་མ་ཚང་མས་ཀྱི་ད་འདིའི་ཐོག་ལ་ཨ་ནི་སྐུ་ལས་སྐྱོན་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་ང་ཚོ་ཅིག་དོན་ཚན་མང་པོ་ཅིག་ང་ཚོས་མུ་མཐུད་ནས་བགྲོ་གླེང་བྱེད་ཡ་འདུག་དེ་ཡིན་ན་ད་དེ་རིང་སྐབས་སུ་བབ་པ་ཡིན་ནས་ང་ཚོ་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱས་མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་རེད། བསྟན་འཛིན་ཕྱོགས་གླང་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ།